ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་ཨ་ནི་ཚེས་པ་15་རེད། ས་ག་ཟླ་བ། ཨ་ནི་ལོ་ལྟར་རེ་བཞིན་ང་ཚོ་དེ་ད་ལྟ་གངས་རི་དར་ཆེན་ཅོན་ཏ་ར་སྨྱུང་གནས་ལྷ་ཁང་གི་སྒང་ལ་ད་ལྟ་དར་ལྕོག་ཅིག་བཏགས་ཀྱི་ཡོད་རེད། འོ་དེ་ལ་འདུག་སེ་ནི་དར་ལྕོག་བཏགས་ག་སླེབས་ཡིན་པ། ད་དེ་རིང་གནམ་གཤིས་དེ་ཡང་ཏོག་ཙམ་འདི་རེད་འདུག་ད་ཆར་པ་བརྒྱབ་མ་ཡོང་ཟེར། གནམ་གཤིས་ཡང་དེ་འདྲའི་ཆར་པ་མ་བརྒྱབ་བྱས་དེ་འདྲའི་བསྡད་བསྡད་ན་ཡང་དཔེ་བསིལ་པོ་འདུག་ད་ཆར་པ་བརྒྱབ་ན་དེ་ནི་ཡང་ཏོག་ཙམ་ང་ཚོ་དཀའ་ངལ་འཕྲད་ས་རེད་རོ། ཡིན་ནའི་ལས་ད་དེ་རིང་ད་ཚེས་པ་15་རེད་རོ། ཨ་ནི་མཉམ་དུ་ཁ་སང་ངེད་ཀྱི་བརྙན་ཐུང་ད་ལྟ་ང་ཚོ་ད་སྤུ་གུ་ཆུང་ཆུང་མིག་ནད་པ་དེ་ལ་རོགས་པ་བྱས་ནས་ད་ལོ་གཅིག་འཁོར་གྱི་ཡོད་རེད་རོ། ཨ་ནི་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁ་སང་བརྙན་ཐུང་དེ་ལ་ངས་ཨབ་ཌེཊ་བྱས་ཡོད་རེད་ཡོ། དེ་ལ་ད་ལྟའི་ཆ་ལ་ག་རེ་ག་རེ་སླེབས་ཡོད་མེད་རོ། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་དར་ཆེན་བསླངས་ས་དེ་དེ་རེད་རོ། དེ་ལ་ད་ལྟ་ལོ་ལྟར་རེ་བཞིན་ང་ཚོ་འདི་བྱེད་དགོས། ད་ངས་སྔོན་མ་བརྙན་ཐུང་ལྟ་དེ་ངས་ཡིན་པ་ཡིན་ན། དེ་ལ་ངེད་ཀྱིས་དེ་རིང་ད་བརྙན་ཐུང་ཅིག་བཟོ་དགོས་བསམ་སོང་རོ། ཁ་སང་ནས་འདི་དེ་ད་ལྟ་དར་ལྕོག་རྙིང་པ་ང་ཚ་མ་དེ་བྱས་བྱས་ནས་ཨ་ནི་འདུག་བྱས་ནས་དར་ལྕོག་གསར་པ་ཚང་མ་ཡར་བཞེངས་རེད་རོ། ཨ་ནི་རྗེས་དེ་ལ་ཨ་ནི་ང་ཚོ་དེ་དར་ཆེན་དེ་མེན་དེར་ད་དེ་ལ་ད་ལྟ་དར་ལྕོག་མང་པོ་བཏགས་དགོས་རེད་རོ། ཨོ་ཁེ། ད་དེ་རིང་གནམ་གཤིས་དེ་གཟིགས་དང་རྣམ་པ་ཚོ། གནམ་གཤིས་དེ་ཞིག་ཉེན་ཁ་ཚ་ཚ་ཟེར་འདུག་ད། ཨ་ནི་གནམ་གཤིས་ཡང་ཆར་པ་མ་བརྒྱབ་ནས་ཡང་དེ་འདྲའི་འགྲོ་ཅིག་བསྡད་བསྡད་ན་ཡང་ག་ལ་གོ་རེ་ཡང་ཅིག་ད་དེ་བླ་མ་རྣམ་པ་ཕེབས་ཚར་འདུག་ད་དེ་མཆོད་པ་སྒྲིག་བསྡད་འདུག་དེ་ལ་ད་མཆོད་པ། ད་དེ་བླ་མ་རྣམ་པ་གིས་ད་ལྟ་ཞོགས་ཇ་བསྐྱལ་བསྡད་ད་དེ། ཞོགས་ཇ་དེ་ཡང་དེར་ད་སི་པེ་ཤལ་ཅ་ན། ཆོ་ལེ། ཆོ་ལེ། ཆོ་ལེ་པུ་རི། ཆོ་ལེ་པུ་རི། ད་དེ་ཞོགས་ཇ་རེད་རོ། ཨ་ནི། འདྲའི་འགྲོ་བྱས་ཤག་དགོངས་དག་ད་ལྟ་དེ་མཆོད་པ་སྒྲིག་བསྡད་འདུག་ནང་མི་འདུག་མཐུན་རྐྱེན་དེ་འདྲ་མི་འདུག་མི་འདུག་མི་འདུག་དེ་ཉི་མ་རྣམ་པ། ཆར་པ་ཤུགས་ཆེན་པོ་རྒྱག་སོང་ཙང་། འདི་རེད། ད་ང་ཚོ་གི་ཚོགས་ས་འདི་སྨྱུང་གནས་ལྷ་ཁང་ཅོན་ཏ་ར་རེད་ད། ཨ་ནི་འདི་ཁོ་རང་ང་ཚོ་འདི་འདྲའི་རེད་ཟེར་བ་རེད་ད། གནམ་གཤིས་ཡག་པོ་སྟོན་ས་དེ་ཆར་པ་རྒྱག་ས་མ་རེད། ཨོ་ཁེ། ད་དེ་ཨོལ་མོསི་དར་ལྕོག་ད་མང་ཆེ་འགྲོ་ཅིག་བཏགས་ཚར་སོང་། ད་སྒང་ལ་འདུག་བཏགས་ཀྱི་རེད་བ། དེ་ནི་ཡར་བཀྱག་གི་རེད་བ། དར་ལྕོག་དར་ལྕོག་ཡར་བཞེངས་ཀྱི་རེད་བ། དེ་ནི་འདི་ནི་མ་དཔེ་སྙིང་རྗེ་མོ་མཐོང་གི་རེད་ད། ཨ་མ་དེ་ད་བསང་ངས་ག་འདྲ་ཡག་པོ་འབར་ཤག་བསང་གི་དུ་བ་འདི་དྲི་ཞིམ། ད་དེ་ད་དེ་བསང་དུ་བ། བསང་དུ་བ་ཡག་པོ་ཞེ་པོ་ཅིག་ཐོན་འདུག་ད་རྟེན་འབྲེལ་བཟང་པོ་རེད་ཤག་ད་དེ་རིང་སྲིད་ད་རེད་བ། ད་དེ་ང་ཚོ་ལོ་ལྟར་རེ་བཞིན་ལྟ་སྐོར་ད་དེ་ད་ད་རྒྱལ་མཚན་ལགས་རེད་བ། རྣམ་པ་ཚོ་ངེད་ཀྱི་མིང་གཅིག་པ་རེད་ད་དེ་རྒྱལ་མཚན། དེ་ལ་རྒྱལ་མཚན་ལགས་རེད་བ། རྒྱལ་མཚན་དཔེ་ཆེན་པོ་རེད་ད་དེ། འདི་སྒང་དེ་ལ་ངས་ཁ་བཏགས་ཅིག་བཏང་ཡིན་པ། འདི་རེད། ད་ངེད་ཀྱི་ཏིས་ཅིག་བིའུ་ཏིས་ཕར་འགྲོ་ནས་སྟོན་དགོས་རོ། བུ་མོ་ཚོ་ལ། འགྲོ། ད་དེ་འདྲའི་ཕྱིན་ནས་ང་ཚོ་གི་དེ་རེད། རྣམ་པ་ཚོ་ཨ་ནི་སྨོན་ལམ་རྒྱག་རོགས་བྱེད་རོགས། འདུག་བ་དེ་དར་ལྕོག་གི་ཚེས་པ་15། དེ་རིང་ཚེས་པ་15་ས་ག་ཟླ་བ། འདུག་བ། འདི་འདྲའི་ཕྱིན་ནས་རེད། ད་དུ་བ་ག་འདྲ་ཡག་པོ་ཐོན་ཤག་ད། ཞོགས་ཀས་ཆར་པ་ཏིས་ཅིག་བརྒྱབ་སོང་། ད་འདི་རྟེན་འབྲེལ་རེད་བསམ་གྱི་འདུག་ངེད་ཀྱི་བསང་། གནམ་གཤིས་དཔེ་ཡག་པོ་ཐོན་སོང་། ཚ་བ་མི་མགྱོགས། གནམ་གཤིས་དཔེ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་འདུག་བ། ང་ཚོ་ཀོ་མན་ཌོ་དེ་འགྲོ་དེ་འདུག་མ་སི་ཊར་ཇི་དེ་འགྲོ་དེ། ཀོ་མན་ཌོ། ད་ཁོ་རང་ད་འདི་གྲ་སྒྲིག་བྱས་ད་ང་ཚོ་གི་ད་དར་ལྕོག་འདི་དར་ཆེན་འདི་ཡར་བསླང་ཡ་ལ་ད་མི་མང་པོ་ཞིག་དགོས་རེད་བ། འདི་ལ་ད་ཁོང་ཚོ་གི་གྲ་སྒྲིག་བྱེད་རོགས་ད། ལྕགས་འདི་ཡ་གཉིས་བཞག་དེ་ནི་ཡར་བསླང་གི་རེད་བ། ད་ཁ་ཆེ་རོགས་ཀྱི། ཨ་ནི་ད་ཤིང་ང་ཡང་འགོ་བཙུགས་རོགས། ཁྱོད་ཚོ་ཆུང་བ་འགྲོ་བ་འདི། འོག་ལ་རྒྱབ་སྐོར་ད། ཨ་ལེ་ལེ་འདི་ཝའི་ཏི། ཁྱོད་ཚོ་ རྒྱབ་ཀྱི་རོགས། ཡང་ངོ་ཚོ་ལས་ཀྱི་ཆོག་གོ་ལ་ང་ཡང་ངོ་ཚོ་རྒྱབ་ཀྱི་རེད། ཡ་ཁྱོད་ཚོ་རྒྱབ་ལ་ཡོང་ཡ་ཁྱོད་ཚོ་རྒྱབ་གོ་དེ་འདྲ་བྱས་ནས། དེ་སྐད་ད་དེ་ཅི་པ་ར་པ་ར་རྒྱབ་ཀྱི་རེད། དེ་ཁྱོད་ལ་ཁ་རོགས། ཨོ་ཁེ། ད་དེ་དེ་ཕྱིན་ཡར་ལངས་ཡ་རེད། ད་དེ་མིང་ཕུལ་རོགས། ད་ལབ་སྲོལ་གཅིག་ལ་ག་རེ་ཡོད་ལབ་ན། གངས་རི་དར་ཆེན་འདི་ཡར་བསླངས་དུས་སྐབས་སུ་ལ་ཏོག་ཙམ་ཡར་བསླངས་པ་ན་ཁོ་རང་ཁོ་རང་ཡར་བཞེངས་འགྲོ་གི་ཡོད་རེད་ལབ་ན་ད་ལྟ་ལབ་སྲོལ་ཅིག་ཡོད་རེད། ཨོ་ཁེ། ད་འདི་སོ། ཨོ་ཡ། बस हो गया। ཨོ་ཁེ། ད་ཡར་ལངས་ཡ་རེད་ད། དེ་ན་ཤ་ཀྱི་མ་དེ་ན་ཤུགས་ས་ཆོག་ཐེ་བ་ཡིན་ནི་འགྲོ་བ་ཅི་ལ་ཤ་ཤོ་ཚེ་འདི་འདི་ཚེ་འདི་འདི་སྟོན་ཤ་རེད་ཚེ་འདི་འགྲོ། ཤུབས་དེ་ཡོད་རེད། འདི་འདྲ་འདི་འདྲ་ཁྱེར་རེད། ཤུབས་ཁྱེར་མ་རེད། ཤུབས་མ་རེད། ཟ་ཡ་མེད། ཡ་ཡ་ད་དེ། ཤིང་ཏོག་དང་ཇུས་ཁྱེར་རོགས་བྱེད་ད་ཡ་དེ། ད་དེ་ང་ཚོ་གི་གསེར་སྐྱེམས་ཡག་པོ་འདི་བྱུང་། སྐོར་ར་རྒྱག་ཆེད་དུ་ལ་དེ་འདི། རྩམ་པ་མཆོད་དེ་ཟུར་ནས་ཡར་ལངས། ཤིང་ཏོག་དེ་བལྟས་ཏེ་བྱ་ཚུགས། ཨོ་ཚོགས་དེ་ཡོད་མེད་མེད་དེ་ལ་ཡོད་ར་མ། ཨ་ལེ་ཨ་ལེ་འོང་། དེ་ཕི་གེ། དེ་ཚུགས་ཚུགས་བཏང་གི་རེད་དེ་ག་རེད། ཤོག་བཞག་མ་ཐུབ། དེ་ཚོ་དེ་འདི་ར་ལ་དེ་ཚོ་བལྟས་ནས་འདི་འདི་དེ་ཚོ་ཚང་མ་བལྟས་ནས་དེ་དེ། དེ་ཚོ་ཚང་མ་བཅོས་ཡག་རེད་འོང་། ཡ་ཡ། ཨེ་འདི་སྤྲད་རོགས་བྱེད་ད་བླ་མ་ཁོ་ཚོ་ དེ་ཚོ་ཚང་མ་བཅོས་ཡག་རེད་འདི། འདི་ནི་ཅིག་ཅིག་ཅིག་པེ་ལེ་དེ་དང་འདུག་དང་དེ། དེ། དེ་དེ་དེ་ཀེར་དེ། འདི་ཁྱི་ཀོག་ཀོག་དང་ནི། པེ་ལེ་དེ་ལོ། ཡ། ཡ་ཡ་དེ་དེ། ཨོ་ད་དེ། བཱའི་བཱའི། ང་ཚོ་གྲི་ཡོད་རེད་ད་གྲི་ཆེན་པོ་ཅིག། ད་ཕར་ལོག་ད། ཁོ་རང་གིས་ཕར། ཡ་ཡ་ཡ། རྩམ་པ་ལེན་དང་། རྩམ་པ་ལེན་དང་། རྩམ་པ་ལེན། སྐད་འདི་རྒྱག་རོགས་ཧང་ཟེར། སྐད་ལབ་ར་ཡིན་གཅིག་མིན་གཅིག་ཨོ་ཁེ། ད་ཡག་པོ་བྱུང་སོང་། ཨོ་ཁེ། ད་དེ་རིང་ང་ཚོ་ཚེས་པ་15་ལ་དར་ཆེན། གངས་རི་དར་ཆེན་དཔེ་ཡག་པོ་ལྟ་ཡ་རག་སོང་རོ། ད་དེ་དུས་དེ་ཞིག་ལྷོད་ལྷོད་བྱས་ནས་མར་བསྡད་ག་ལེན་པ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་དངོས་གནས་གནམ་གཤིས་བསིལ་པོ་རོ། འདི་ལ་ད་ལྟའི་ཆ་ལ་ཌིག་རི་ག་ཚོད་རེད་འདུག་ལབ་ན། ཌིག་རི་25་རེད་ཤག་དེ། 25་རེད་ཤག་རོ། གནམ་གཤིས་ཧང་སང་སྐྱིད་པོ་འདུག་གནམ་གཤིས་རླུང་བུ་གྲང་མོ་གྲང་མོ་ཅིག་ཡོད་དེ་འདྲ་རེད་ཤག་རོ། སྤྱིར་བཏང་ནས་ད་ལོ་ནས་ཡང་གནམ་གཤིས་དཔེ་ཚ་བ་སྟོན་གྱི་ལབ་ཀྱི་འདུག་ད། འདི་ཡང་རྣམ་པ་ཚོ་ཚང་མ་གཟབ་གཟབ་བྱེད་རོགས་བྱོས། ཆུ་མང་ཙམ་བཏུང་རོགས་བྱེད་རོགས། ཆུ་བཏུང་ཡ་འདི་ཡག་ཤོས་རེད་ད། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ད་ལྟ་ཨ་བུ་བསྡད་དེ་ཤག་ཨ་བུ་ད་ལྟ་ཕར་འགྲོ་སོང་ཅིག་དེ་ཨ་བུ་དེ་རིང་གནམ་གཤིས་ག་འདྲ་འདུག་གནམ་གཤིས། ཚ་བོ་འདུག་གནམ་གཤིས་ཡ་སྐྱིད་པོ། དེ་རིང་གནམ་གཤིས་འདི་དཔེ་སྐྱིད་པོ་འདུག་ནས། འདུག་རྒྱུན་རིང་པོ་ཅིག་ཆར་པ་བརྒྱབ་ན་བསམ། ད་རིང་ཉོ་ཡི་བརྒྱབ་ཆར་པ་བརྒྱབ་སོང་ད། གནམ་གཤིས་དཔེ་བསིལ་པོ་ཆགས་འདུག་ཨ་མ་སྐྱིད་པོ། འདིར་གནམ་གཤིས་འདི་སྐྱིད་པོ་ཞེ་པོ་འདུག་དེ་ནི་མ་རེད། ད་ད་ལྟ་དེ་ལ་ང་གཉིས་ལྷོད་ལྷོད་བྱས་ནས་བསྡད་བསྡད་རོ། ད་ད་དུང་ཕལ་ཆེར་ཨ་བུ་ག་ཅིག་ཀེ་ཧྥེ་སྒོ་ཕྱེ་ལ་ད་དུང་ཏིས་ཅིག་ཏིས་ཅིག་འགོར་ས་རེད་ད་རོ། ག་ཚོད་སོང་རེད། ད་དེ་རིང་ཤིང་ག་ཚར་སོང་། དེ་རིང་ཤིང་ག་ཅིག་མང་ཆེ་ཚར་ཚར། ད་འདི་ངེད་ཀྱི་བི་ཌིའོ་དེ་མཇུག་མ་ཚང་མ་ཀམ་པི་ལིཊ་ཚར་རོ། ངས་ཁ་སང་ནས་བི་ཌིའོ་གཅིག་གཉིས་གཉིས་མཉམ་དུ་རྒྱག་རྒྱུ་བྱོས། འདི་ཆ་ཚང་མཉམ་དུ་བླུག་དགོས་བསམ་སོང་། ད་ལྟ་ཨོལ་མོསི་ཤིང་ག་ཅིག་ཚར་ཚར། ད་གེ་སི་ཉོ་ཡ་དང་གྲང་གློག་ཧྥི་རི་ཛར་དང་འདི་ཚོ་ལྷག་བསྡད་ཡོད་རེད། ད་འདི་ཁོ་ད་ལྟ་པོ་ལི་ཤི་ལྷག་ཡོད་རོ། ད་ཨོལ་མོསི་ཚར་བ་འགྲོ་རེད་ད། ད་མེན་འདི་ཡོད་མ་རེད་ད། ཁ་ལག་བཟོ་མཁན་ཡོད་མ་རེད་ད། འོ་འདི་ལབ་སོང་སྟེ། རྣམ་པ་ཚོ་ཡང་ཅིག་ཁྱེད་རང་ཚོ་ཕར་ཚུར་རོ། ཁ་ལག་བཟོ་མཁན་ཡང་ཅིག་གི་ཡག་པོ་དེ་འདྲ་རོ། ཡག་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འབྲེལ་བ་བྱེད་ད་རོ། ང་ལ་འབྲེལ་བ་བྱེད་ནས་འགྲིག་གི་ཡོད་རེད་ཡོ། ཨ་ནི་འདི་ལ་ཨ་བུ་ཁོ་རང་ལ་དགོས་འདུག་རོ། ཨ་ནི་ཁྱེད་རང་ཚོ་ཡང་འདིར་ད་ལས་ཀ་སི་རི་ཡས་བྱེད་མཁན་རེད་ད། ཡང་ད་ག་རྩེད་མོ་རྩེ་ནས་ཟླ་བ་གཅིག་དེ་བྲོས་བྲོས་དེ་འདྲ་མ་རེད་ད་རོ། དེ་ལ་ཁོ་རང་གི་ཆ་བཞག་པ་ན་ཨིན་ཝེ་སི་མང་པོ་ཅིག་བྱེད་ས་རེད། པེ་ཤག་མང་པོ་ཅིག་བླུགས་ས་རེད། ཨ་ནི་ལས་ཀ་བྱེད་མཁན་སོ་སོ་ཅིག་གི་དངོས་གནས་ཅིག་སོ་སོ་སི་ཀིལ་ཡོད་ཡིན་ན་ཁྱོད་རང་ཁེ་ཕན་མ་ཞིག་གྱོང་རག་ཡ་མ་རེད་ཤག་རོ། ཨ་ནི་ཁོ་རང་གི་གླ་ཆ་འདི་ཚོ་ཡག་ཐག་ཆོད་ཅིག་ས་ཆ་ལ་དཔག་པའི་ཁོ་རང་གི་ཡག་ཐག་ཆོད་ཅིག་སྤྲད་ཀྱི་རེད་རོ། ཨ་ནི་འདིར་ས་ཆ་སྐྱིད་པོ་རེད་རོ། ཨ་མ། འོ་འདི་ངས་ལབ་དགོས་བསམ་སོང་། ད་མི་ཕྱི་ལོགས་ལི་རོ་པི་ལ། སྐྱིད་པོ་དཔེ་ཚོར་གི་འདུག་མང་ཆེ། སྐྱིད་པོ་དཔེ་ཚོར་གི་འདུག་མེ་ཇོ་རི་ཊི། ཡོད་སྐྱིད་པོ་ཚོར་གི་འདུག་ཡ། ས་ཆ་མང་པོ་འགྲོ་འདུག་ར་མི་དེ་ལས་ར་ཨ། བིར་ངོ་ཚ་འགྲོ་མི་འདུག་ལས་ཀྱི་ས་ཆ། ད་འོ་འདི་རེད། ད་རིང་ངས་ཞོར་ལ་འདུག་སེ་བྱས་ནས་ལཱསི་ངེད་ཀྱི་བི་ཌིའོ་ཀོན་ཀླུ་ཌི་ད་མཚམས་བཞག་གི་ཡོད། དེ་ལ་ངས་ད་ག་སེ་དྲན་སོང་། ད་ཁོ་རང་ལ་ད་ལྟ་ལས་ཀ་བྱེད་མཁན་ཤེཕ་ཅིག་དགོས་འདུག་རོ། ཡང་རྣམ་པ་ཚོ་གི་གྲོགས་པོ་གྲོགས་མོ་དེ་འདྲ་ཡང་ནང་ལ་ཏིག་ལས་ཀ་མ་བྱེད་མཁན་བསྡད་དེ་ད་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་རྒྱུ་ཡང་དེ་འདྲ་ཡོད་པ་ཡིན་ན། ཁྱེད་ཀྱི་ཡང་སི་ཀིལ་ཏིས་དགོས་རེད་ད། ཡང་ཁ་ལག་ཡོད་ར། ཡང་ཁ་ལག་བཟོས་ཨེག་སི་པི་རི་ཡན་སི་ཡོད་ཀྱི་ཡོད་ནས་འགྲིག་གོ་ར། ཨེག་སི་པི་རི་ཡན་སི་ཡོད་ཀྱི་ཡོད་ན་ད་འདི་ལས་ཡག་ག་རོ། ཨ་ནི་ཁ་ལག་བཟོས་ཤེས་ཀྱི་ཡོད་ན་དང་པོ་དེ་པཱ་སི་མ་ཆགས་ཡོད་ན་ངས་བྲོ་བ་ལྟ་གི་རེད་ད། དང་པོ་བྲོ་བ་ལྟ་གི་རེད་ད། ཁ་ལག་ག་རེ་ག་རེ་འདུག་སྤྱིར་བཏང་ཁ་ལག་དེ་འདྲའི་མང་པོ་དེ་འདྲ་ཡོད་མ་རེད། ཁོ་རང་ཀེ་ཧྥེ་ལ་དཔག་པའི་ཅིག་ཁ་ལག་ཅིག་ཡུ་ནིག་ཡོད་རེད་ད། ད་ལྟ་འདི་ལབ་ཡ་མ་རེད་ད། རྗེས་ནས་ལབ་ཡ་བྱེད་རོ། འདི་ད་ག་རང་ཡིན། རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་རོ། འོ་འདི་ངས་ལབ་དགོས་བསམ་སོང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། འདི་བོད་རྒྱལ་ལོ། བོད་ཀྱི་ལ་རྒྱ་དང་དེ་ཚོ་ལ་རྒྱ་ལ་རྒྱ་དང་ལ་རྒྱ། ལ་རྒྱ་ལ་རྒྱ། ང་བོད་ལ་དགའ། ང་བོད་ལ་དགའ། ལགས་སོ། ཡ་ཡ། སི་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 ཀེམ་ར་འདུག་སི་སི་ཀེམ་ར་ཅི་ད། སི་སི་ཀེམ་ར། ལ་རྒྱ། ང་བོད་ཡིག་ལ་དགའ། བཙོང་ཡ་ཡོད་རེད། འདི་རྒྱལ་པོ་པོ་ཌག་ཤན་ལ། རི་ཀོཌ་ཅི་བྱས་ཡིན་དེ་ག་རི་ཀོཌ་ཅི་བྱས། སི་སི་ཀེ་མ་ར། ག་ནི་མ་ཤ་ཡོད་ར།